བཀྲ་ཤིས་བདེ་ལེགས། Welcome to our channel. ཚང་མ་ལོ་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། ཨ་ནི་མ་བརྗེད་ཡུན་རིང་། ང་རང་ངོས་གང་ཐུབ་ཐུབ་ད་བི་ཌི་ཡོ་ལ་སོགས་པ་དེ་འདྲ་ཅིག་བཟོ་བསམ་གྱི་འདུག་ར། དུས་ཚོད་ཀྱིས་ཏོག་ཙམ་སྟབས་མཐུན་གྱི་མི་འདུག་ཨ་ནི་ཡུན་རིང་པོ་ཅིག་ད་ག་ལབ་དགོས་རེད། བི་ཌི་ཡོ་བཟོས་ར་ཡང་ཨེ་ཌིཊ་བྱས་དང་དུས་ཚོད་ཡོད་དགོས་ད། འདུག་ལྷག་འདུག་འདུག་ལྷག་ལྷག་ལྷག་པའི་བི་ཌི་ཡོ་རྙིང་པ་ཆགས་འགྲོ་གི་འདུག་ར། ཨ་ནི་ཨེ་ཌིཊ་བྱས་ཏེ་དེ་ཞིག་ཡང་ལྷོད་ལྷོད་འགྲོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ཡུན་རིང་པོ་བཟོས་བྱུང་མ་སོང་དགོངས་དག་ཨ་ནི་ད་ལྟ་དེ་ང་སླེབས་དགོས་རྒྱུ་དགོས་པ་རྒྱུ་མཚན་རུ་དེ་ག་ཅི་ནས་ཡིན་ལབ་ན། ཁ་སང་ཉེ་ཆར་ད་ངེད་ཀྱིས་དེ་ངེད་ལ་ངེད་ད་རྒྱབ་དེ་ཡུན་རིང་པོ་ཆགས་ར། YouTube Studio དེ་ཚང་མ་མེད་པ་བཟོས་ཡིན་ད་ར། ཁ་སང་ངས་ཁ་ཕྱེ་ནས་ YouTube Studio ལ་ཉིན་གཅིག་ཟླ་བ་གཅིག་སྔོན་ལ་ང་མི་གཅིག་གིས་ཕོར་མ་སིོན་སྐོར་ལ་ཅིག་སྐད་ཆ་དྲིས་ཤག་ཕོར་མ་སིོན་AEPE ལབ་ནས་སྐད་ཆ་དྲིས་ཤག་ར། ཁ་སང་ཉེ་ཆར་མཐོང་ས་ངས་རི་པ་ལའི་བྱས་ནས་དགོངས་དག་ང་ད་ལྟ་མ་མཐོང་མ་སོང་ལབ་ཡིན་པ། འོ་དེ་ཆེད་དུ་ཨ་ནི་ང་དེ་རིང་བི་ཌི་ཡོ་དེ་བཟོས་ཡིན། ཨ་ནི་ཆབས་ཅིག་ལ་འོ་ར་དེ་མཉམ་དུ་ཨ་ནི་ད་ལྟ་བར་དུ་ད་ང་ཁ་སང་ང་རང་གིས་ད་མི་ལ་ཕན་ཆེད་དུ་ངས་བི་ཌི་ཡོ་བཟོས་ར། ཁང་པ་ཉོ་ཡ་ལ་སོགས་པ་ཡིན་ན་རེད། སི་ཊི་ཛན་ཞུ་སྟངས་ལ་སོགས་པ། ད་སི་ཊི་ཛན་ད་ཕལ་ཆེར་ད་ངེད་ཀྱིས་ཌི་ལེ་སྤྲད་དགོས་དུས་ཚོད་སྤྲད་དགོས་ཞུ་ར་ཕལ་ཆེར་ཟིན་ཚར་རེད། ཨ་ནི་ཚང་མ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་ཤག་ཨ་ནི་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཨོན་ལའིན་མ་སླེབས་བར་བྱས་ནས་མི་དེ་ཚོས་ང་ལ་ག་འདྲ་ག་འདྲ་ཕྱིན་ད་ངོ་ཤེས་མཁན་ད་ངོ་ཤེས་མཁན་ར་ངོ་མ་ཤེས་མཁན་དེ་ཚོས་ཀྱིས་ང་ལ་ཨིན་སི་ཊ་གྷ་རམ་ལ་ཀོན་ཊེག་བྱས་ནས་ཨ་ནི་ཕེ་སི་བུག་ཡུ་ཊུབ་ཁོ་རང་ལ་ཀོན་ཊེག་བྱས་ནས་ཨ་ནི་ང་ལ་ཁོ་རང་ཚོ་ལ་ཨིན་ཕོར་མེ་ཤན་ག་རེ་ག་རེ་དགོས་ཀྱི་དེ་ཚོ་ང་ལ་སྐད་ཆ་དྲིས་སོང་། ད་ག་ནང་བཞིན་གྱི་ང་རང་གིས་ད་སོ་སོ་གི་འཇོན་ཚོད་དཔག་ཚོད་ལབ་ར་ཧ་གོ་རྒྱུ་གི་ཨ་ནི་ངེད་ཀྱིས་ཁོང་ཚོ་ལ་ད་ཨིན་ཕོར་མེ་ཤན་ལན་ག་རེ་སྤྲད་ཐུབ་ཐུབ་ཅིག་ངས་སྤྲད་ཡིན། ཕལ་ཆེར་ཚང་མ་ལ་ཕན་ཡོད་ཤག་རེད། ཨ་ནི་ང་ལ་ཡིད་ཆེས་བྱེད་པ་དེ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་དེ་རིང་གི་བི་ཌི་ཡོ་གི་བརྗོད་བྱ་གཙོ་བོ་དེ་འདི་ཡིན། ད་ཕོར་མ་སིོན་AEPE ལབ་ནས་ད་སྐད་ཆ་དྲི་མཁན་ཞུ་ར། འོ་དེ་གི་ལ་ཨ་ནི་ལན་ཡིན། ད་དེ་དང་མཉམ་དུ་ཨ་ནི་མི་གཞན་པ་ལ་ཕན་པ་ར་བྱས་ན་ཨ་ནི་ཚང་མ་དགའ་བསུ་ཞུ། དེ་དང་མཉམ་དུ་ཨ་ནི་མི་གཞན་པ་ལ་ཕན་ན་ཨ་ནི་ང་དགའ་བོ་ཡོང་ས་རེད། འདི་བྱས། ཨ་ནི་གཙོ་བོ་ཕོར་མ་སིོན་AEPE ལབ་ཞིག་འདུག་འདི་ཕོར་མ་སིོན་དེ་ཏག་ཏག་ངེད་ཀྱིས་བྱེད་དགོས་ཕོར་མ་སིོན་འདི་རང་ཁྱེར་དགོས་རེད་ཡོ། ཨ་ནི་འདི་བཞིན་ང་རང་ངོས་ནས་འགྲེལ་བཤད་རྒྱག་ཡ་དེ་ཞིག་ཚིག་མང་ང་རག་གི་རེད་བསམ་གྱི་འདུག་ཡོ། ད་གལ་སྲིད་ཡང་ཨེ་ཙུ་ཉོན་ལ་སོགས་པ་ཨ་ནི་རྒན་གོག་དེ་ལ་སོགས་པ་དེ་འདྲའི་འདྲ་བོ་ཞིག་སྐོར་ལ་སྐད་ཆ་དྲི་བ་ར་བྱས་ན་ཡང་ང་ཡང་རི་སར་ཆི་འདྲ་བོ་བྱས་ན་མ་གཏོགས་ང་ཞུ་ཞུ་ཧ་གོ་མེད་ར་དྲང་པོ་བཤད་ཡིན་ར། འོ་དེ་ཡིན་ད་ལྟ་དེ་ཕོར་མ་སིོན་དེ་ང་རང་གིས་བྱས་པ་ཙམ་གྱིས་ཨ་ནི་ང་རང་གི་ཉམས་མྱོང་དང་མཉམ་དུ་ཨ་ནི་འགྲེལ་བཤད་རྒྱག་ཆོག་པ་བྱེད་མ་རེད། ད་གཙོ་བོ་དང་པོ་འདི་AEPE ལབ་ན་ར་འདི་རེད། Accompagnement Éducatif Petite Enfance། སྔོན་མ་ཡིན་ན་ར་འདི་ང་ཚོ་CAP Petite Enfance ལབ་པ་རེད་ཡ། ཌི་པི་ལོ་མ་འདི་མིང་ཡོད་ར། ཌི་པི་ལོ་མ་གི་མིང་འདི་CAP Petite Enfance རེད། སྔོན་མ་ཡིན་ན་ར་ད་ལྟ་CAP AEPE ལབ་པ་རེད། ད་ངས་ཕུལ་ཕོམ་ད་གིན་ལབ་ས་འོ་དེ་རེད། ཨ་ནི་ང་འདྲ་བོ་ཡིན་ན་འདི་ཕོར་མ་སིོན་འདི་ངས་2021ལ་ཕྱིན་པ། ཀོ་བིད་ཀྱི་རྗེས་ལ་ང་རང་ལས་ཀ་རྙིང་པ་དེ་ཀོན་ཊི་ནིའུ་བྱས། འདི་བར་ལ་ད་ཕྲུ་གུ་ཡོད་རོགས་བྱེད་ར། ང་ཉི་མ་རྙིང་པ་ག་རེ་ཡོད་ལས་ཀ་ང་ཉི་མ་ལས་ཀ་རྙིང་པ་ག་རེ་ཡོད་ན་ཀེ་སི་ཡག་རེད་ཡོད། ཚོང་ཁང་ལས་ཀ་བྱས་ཅ་ལག་ཏིད་ཏིད་ཏིད་ལས་བྱེད་ཡོད། ཨ་ནི་ཊའི་མིང་ཡོད་ཚོར་ད། ཀོ་བིད་སྐབས་སུ་ང་ཕྲུ་གུ་གཉིས་པ་སྐྱེས་ཚར་ར། ཨ་ནི་ཕྲུ་གུ་གཉིས་པ་སྐྱེས་ཚར་དུས་དུས་ཚོད་བཏོན་དུས་དཔེ་དཀའ་ལས་ཁག་པོ་འདུག་ཡ། ཀེ་སི་ཡག་ཚོང་ཁང་ལས་ཀ་བྱེད་དུས་གཟའ་སྤེན་པ་ལས་ཀ་བྱེད་དགོས་ར། གཟའ་ཉི་མ་གཅིག་མ་གཏོགས་མི་འདུག་ཨ་ནི་ཝིག་ཌེ་སི་གཟའ་གཅིག་ར་བ་ཡིན་ན་ཕྲུ་གུ་ཚོ་ལས་ཀ་ཕྲུ་གུ་སློབ་གྲྭ་འགྲོ་བྱེད་དུས་ཕྲུ་གུ་མཐོང་མི་འདུག་ཕྲུ་གུ་སློབ་གྲྭ་དང་བུ་གསོ་ཁང་འགྲོ་དུས་ཡ། ཚོང་ཁང་ལས་ཀ་བྱེད་དུས་མཚམས་མཚམས་པི་ལེ་ནིང་ཚོ་དགོང་དག་ཕེར་མེ་ཆུ་ཡ་སྒོ་རྒྱག་དུས་ཚོད་དེ་ར་ར། ནང་ལ་དུས་དཔེ་ཕྱི་པོ་བྱེད་དུས་ཕྲུ་གུ་མཐོང་ཐུབ་མི་འདུག་ལབ་ར། ཕྲུ་གུ་ཉལ་དུས་ཚོད་ལ་སོགས་པ་ཅན་དུས་ཚོད་མང་པོ་སྟོན་ཡ་རག་མི་འདུག་ཨ་ནི་ང་རང་དང་ངའི་ཧས་བེན་གྱི་ཌིས་ཀ་སི་ཅན་ད་དུས་ད་ལས་ཀ་ཏག་ཏག་འགྲིག་མ་སོང་ལབ་ཡིན་པ། ཨ་ནི་ཁོས་ད་ཕྲུ་གུ་དེ་ལས་ཀ་བྱེད་ཁྱོད་ཕྲུ་གུ་ལ་དགའ་བོ་འདུག་ཨ་ལབ་ས་ར། དེ་སྔོན་མ་ངས་སྦྱིན་བདག་གིས་ལབ་ར་ཉི་མ་དང་པོ་ནས་ཁྱོད་ཕྲུ་གུ་དེ་ལས་ཀ་བྱེད་ན་ག་འདྲས་འདུག་ཁྱོད་ཕྲུ་གུ་མཉམ་དུ་དཔེ་ང་ཁྱོད་ཕྲུ་གུ་མཉམ་དུ་ལས་ཀ་བྱེད་དགོས་དེ་མཐོང་ག་ལོར་ད། ག་དུས་ན་ང་ཕྲུ་གུ་དེ་མཐོང་ན་ང་ཨིན་ཊ་རེག་བྱེད་དགོས་ར། ཨིན་ཊ་རེག་བྱེད་དུས་ར་ཕྲུ་གུ་མཉམ་དུ་སྦྱིན་བདག་གིས་ལབ་ཆོག་ཁྱོད་ཕྲུ་གུ་མཉམ་དུ་ང་དཔེ་ཡག་པོ་མཐོང་གི་འདུག་ལབ་ཆོག་ལས་ཀ་འདི་བྱེད་ལབ་དེ་དུས། ལས་ཀ་འདི་ཡིན་ན་སེན་སི་འདི་ག་ལ་ཕོར་མ་སིོན་རྒྱུགས་ལབ་ས་ངས་ད་གོ་བ་གོ་བ་ད་ང་ད་སློབ་སྦྱོང་བྱེད་ཀྱི་མུཌ་གང་མི་འདུག་ལབ་ཡིན་པ། ཨ་ནི་ད་ནང་ན་ཨ་མ་འགྲོ་བྱེད་ཕྲུ་གུ་འགྲོ་ཡོད་བྱེད་དུས་ད་ནོ་སློབ་སྦྱོང་བྱེད་ད་ནོ་ནོ་ནོ་ཇ་མི་འདི་ལ་བི་ལ་ཕྱིན་པ། ཁ་ར་ནང་ཨོལ་རེ་ཌི་ལས་ཀ་བྱེད་སྐོར་ར་རྒྱབ་སོ་སོ་ཌིའུ་ཊི་བྱེད་ཡོད་ད་ཡང་ཕྱི་སོ་སོ་ལས་ཀའི་གྲོང་ཅང་ཧ་གོ་ཡང་སི་ཊེ་རེ་སི་ཐེབས་པ་རེད་ད་ང་ཡིན་དུས་ནི་ཆ་ཉམས་མེད་བཏང་ཤེས། ཨ་ནི་སོ་ཕྲུ་གུ་གཉིས་ནི་སྐྱེས་བྱེད་དུས་ར་ད་ང་རང་གི་དམིགས་ཡུལ་དེ་ད་མེན་ཨེམས་ཨེན་ཨོབ་ཇེག་ཊིབ་དེ་ག་འདྲ་ཞིག་ནི་ང་ཀེ་སི་ཡག་ནི་དེ་ལས་ཀ་དེ་བསྒྱུར་རེད་ལས་ཆོག་ཨ་ནི་ཕྱིས་སུ་ཨ་མ་འགྲོ་ཆགས་བྱེད་དུས་རི་ལེ་ཤན་ད་ཕྲུ་གུ་མཉམ་དུ་ཁ་ལོ་དུས་ཚོད་མང་པོ་སྟོན་མ་རག་ཡོད་འགྲོ་བྱེད་ར། ཨ་ནི་ད་འགྲིག་མ་སོང་བསམ་སྟ། ད་ཅིག་བྱེད་དགོས་འདུག་བསམ་སྟ། ཨ་ནི་ལམ་སང་དུས་དུས་ཕོན་ག་རེ། པོ་ལོམ་པློ་རེད་ཡོད། པོ་ལོམ་པློ་ད་ལྟའི་ཆ་ལ་ཕོན་སི་ཐ་བ་ལས་འདུག་ང་འབྲེལ་བ་བྱེད། ད་ང་ག་རེ་ལས་ཀ་དེ་འགྱུར་བ་བཏང་ཡིན། ང་Petite Enfance ལ་འགྲོ་ཡ་ཡིན་ལབ་ཡིན་པ། ཨ་ནི་ཨིན་ཌི་སར་ཆི་བྱེད་དུས་Petite Enfance མ་རེད་ཤག་མིང་འགྱུར་བ་ཐེབས་ས་ཤག Accompagnement Éducatif Petite Enfance ལབ་ཤག་སྤྱིར་བཏང་ནི་ཌིའུ་ཊི་ད་སྔོན་མ་གི་མིང་གཅིག་པོ་བརྗེ་པོ་རྒྱག་རེད་ལབ་ནས། སྔོན་མ་ཡིན་ན་Petite Enfance ཁོ་རང་གཅིག་པོ་བྱས་ར། ད་ད་ལྟ་ཏི་ཞིག་ཁ་ར་མོ་ཌུལ་ལབ་ར་ཨིན་ཌི་ཀེ་ཊེ་གོ་རི་སབ་ཇེཀ་ལ་སོགས་པ་ཏི་ཞིག་ཐོབ་པ་མང་ང་འགྲོ་ད། འོ་དེ་ག་ནི་མིང་བརྗེ་པོ་རྒྱག་རེད་ལབ་ས་ར། ཨ་ནི་ད་འདུག་བྱས་ན་ང་ཕོར་མ་སིོན་དེ་ར་ཕོར་མ་སིོན་ངས་ཁ་ཅིག་ཟླ་བ་དྲུག་བདུན་ཟླ་བ་བདུན་ཙམ་འགྲོ་ཕྱིན་ཡིན་པ། འོ་དེ་བྱས། ཨ་ནི་དེ་ཟླ་བ་བདུན་བྱེད་དུས་འདི་ལ་ཧ་ཕོར་མ་སིོན་ཁ་ཅིག་ཧ་ར་སི་ཊ་ཇི་འགྲོ་ར་མེན་སི་ཊ་ཇི་འགྲོ་ཁ་ལ་བུ་གསོ་ཁང་འགྲོ་འདུག་པེ་རི་སི་ཀོ་ལེར་འགྲོ་འདུག་ཨ་ནི་ཁྲེ་ཤི་ཁྲེ་ཤི་ལབ་ར་མུལ་ཊི་ཨ་ཀེ་དེ་ཚོ་ཁ་ད་ལྟ་ཁྲེ་ཤི་སྣ་ཁ་གསུམ་བྱས་ཆོག་སོང་ཚོ་ག་ཞུ་ཧབ་ཏ་གསུམ་གསུམ་འགྲོ་ཕྱིན་ཐེངས་སྣ་ཁ་གསུམ་ཁ་ཁ་བྱེད་དགོས་ཁ་ཉམས་མྱོང་ཚང་མ་རྩ་ཡ་བྱེད་དོ། འོ་དེ་དེ་རེད་ཤག་ཨ་ནི། ང་ལ་ནོར་བྱེད་ང་དྲན་པ་བྱེད་ན་བསམ་ནས། ཨ་ནི་དམིགས་བསལ་གྱི་ད་གལ་སྲིད་འདི་ཕོར་མ་སིོན་འདི་བྱས་ཡིན་ན་ལ་འདི་ཕོར་མ་སིོན་ལ་ཚང་བའི་ཀེ་ཊེ་གོ་རི་ལབ་ར་ད་བི་ཡན་སུ་ལབ་ར་ད་ཧྥ་རན་ཆི་དེ་སུ་འདུག་ཡ། ལོ་16 18་འདི་ཨ་ཌལ་ཊི་ད་ཆགས་དགོས་ཡོད་པ་བྱས། ཨ་ནི་པ་ལ་སི་ཨ་ནི་ང་སློབ་སྦྱོང་མེད། ང་སློབ་གྲྭ་ཌི་པི་ལོ་མ་ག་རེ་ཌི་པི་ལོ་མ་ད་འདི་ནི་ག་རེ་སྐུ་ཅི་མེད་ཡིན་ལ་ན་གང་མི་འདུག་འདི་ཚང་མ་ང་ཚོ་ལ་བེད་འདི་ག་རེ་ཕ་ཁ་ཀི་ལབ་ར་ད་ཧྥ་རན་ཆི་དེ་ཞུས་ན་འགྲིག་ས་རེད། འདི་ལྟ་དགོས་ཡོད་པ་གང་སློབ་གྲྭ་འགྲོ་ན་ཡི་གེ་སྦྱང་དགོས་རེད། བྲིས་དགོས་རེད། ཨ་ནི་མགོ་ཚོས་དགོས་ར། འོ་དེ་ནས་ཚོ་ཚང་མ་ཏིས་ཏིས་དགོས་འདུག་ད་སྤྱིར་བཏང་ད་དེ་དང་པོ་ཉིད་ལ་མ་ཚུད་ཉིད་ལ་ཡིག་ཚད་བཏང་གི་ར། ཡིག་ཚད་བཏང་ཨ་ནི་སོ་སོའི་CV དེ་ཚོ་སྤྲད། ཨ་ནི་ཚུད་ན་ཨ་ནི་དེ་ནས་འགོ་བཙུགས་གི་ར། ཨ་ནི་སོ་སོ་ལ་ཡང་ཀོན་ཕོམ་བྱེད་ར། འོ་འདུག་སེ་རེད་ཤག་ཨ་ནི་དམིགས་བསལ་གྱི་ཞུ་ཧྥ་རན་ཆི་ཡག་པོ་ཡག་པོ་ཡིན་དེ་དགོས་རེད་བསམ་གི་མི་འདུག་ང་རང་བསམ་པ་ལ་གོ་ཐུབ་བྲིས་ཐུབ་ཀློག་ཐུབ་ད་ང་ཚོ་བོད་པ་མང་ཆེ་ད་ཨིན་ཇི་ཤེས་དགོས་ར། ཨིན་ཇི་དཔེ་སྐྱོ་པོ་འདུག་ཡ། ང་རང་ཙམ་ཡིན་ན་ད། ཧྥ་རན་ཆི་ཡི་གེ་དེ་ཚོ་ཚང་མ་ཨལ་ཕ་བེཊ་དེ་ཚོ་ཚང་མ་ཨིན་ཇི་ལ་བྱས། ཨ་ནི་མཚམས་མཚམས་ཚིག་ཁ་ཤས་ད་གཅིག་པ་གཅིག་རྐྱང་ད་ཡིན་ན་ཀློག་དུས་ཁ་ཁ་འགྲོ་བྱེད་བྱེད་དུས་རང་ཨ་ནི་ང་ཚོ་བོད་པ་དེ་ཚོ་མང་ཆེ་ཨིན་ཇི་ཤེས་ཀྱི་ཡོད་རྒྱུ་དེ་ཨེཌ་ཝན་ཊེཇ་རེད་བསམ་གྱི་འདུག་འོ་དེ་བྱས་ར། ཨ་ནི་IAP ཀི་ལཱ་སི་དེ་བྱོན་ཟླ་བ་དྲུག་བདུན་ཙམ་བྱས། ཨ་ནི་དེ་རྗེས་ལ་ཨ་ནི་ག་རེ་སོ་སོ་ཡིག་ཚད་བཏང་གི་ར། ཡིག་ཚད་བཏང་དུས་རི་ཌིང་ག་རེ་པེ་རེག་ཊི་ཀལ་དང་ཐིའོ་རི་གཉིས་ཀ་བཏང་གི་ར། ཇུ་རི་ལས་ཀ་དེ་ཁོང་ཚོ་ཇཇ་གི་མདུན་ལ་བཏང་དགོས་ད། འོ་དེ་བཏང་ཨ་ནི་རི་ཛལ་ཊི་ར་ཨ་ནི་པ་སི་ཆགས་ན་པ་སི་ཆགས་ར་མ་རེད། འོ་འདུག་སེ་བྱས། ད་ང་རང་ངོས་ནས་ཉམས་མྱོང་ག་ཡིན་ན་ང་ཁྲེ་ཤི་ད་ཚང་མ་སི་ཊ་ཇི་ཚང་མ་བྱས་ར། རི་ཛལ་མ་སླེབས་རིང་ག་ཨ་ནི་ལས་ཀ་ཨེ་པ་ལའི་བྱས་ཡིན་པ། ཨ་ནི་ལམ་སང་རག་སོང་ཨེ་པ་ལའི། ད་དང་པོ་ཉིད་ང་བུ་ཚོ་ང་བྱེད་དགོས་ལ་བསམ་སོང་། ང་ཡིན་སི་ཊ་ཇི་བྱེད་དགོས་བརྗོད་ར། ང་མི་ཀྲོ་ཁྲེ་ཤི་ལ་ཡོད་ད། ཁྲེ་ཤི་ཆུང་ཆུང་པ་རའི་ཝེ་ཊི་ཁྲེ་ཤི་དེ་ཚོ་ང་སི་ཊ་ཇི་བྱེད་ར། ཁོང་ཚོས་ང་ཕོར་མ་སིོན་ཚར་ན་ལས་ཀ་སྤྲད་འོ་ལ། སོ་སོའི་ལས་ཀ་བྱེད་སི་ཊ་ཇི་གི་ཁེ་བཟང་གཅིག་འདི་རེད་ཡ། ང་ཚོ་སོ་སོ་ཨེ་རི་ཡ་ལབ་ར་ཨེན་ཝའི་རོན་མེན་ཊི་འདྲ་མ་འདྲ་འགྲོ་དུས་ར། སོ་སོ་གི་ག་ཡི་ཨེན་ཝའི་རོན་མེན་ཊི་སྐྱིད་པ་ཆགས་སོང་། ད་ག་ནང་བཞིན་གྱི་སི་ཊ་ཇི་བྱེད་ཤུལ་རིང་ག་ད་པ་མཐོང་ཡོད་ར། ཨེམ་པ་ལོ་ཡར་དེ་ཚོ་གི་ཁྱོད་ལས་ཀ་ཡག་པོ་བྱེད་ཀྱི་རེད་མཐོང་བྱས་ན་ཡང་མ་འོངས་པ་ག་ལབ་ར་ད་ཕོར་མ་སིོན་ཚར་ར་ད་ཡ་འཛུལ་ཆོག་ཆོག་ཅིག་འཛུལ་ས་ར་ཡ་ཞོ་ཡ། འོ་དེ་ནས་འགྲོ་ང་ཨེ་པ་ལའི་བྱས། ག་རེ་ཡིན་ལ་ཁྱེད་རང་ཕོར་མ་སིོན་ཚར་ན་ང་ཀོན་ཊེག་བྱས། ང་ཁྱོད་ལས་ཀ་སྤྲད་འོ་ལ། ཁོང་ཚོ་ཁྲེ་ཤི་གཞན་པ་ཅིག་བྱེད་ཡོད་ལ་ས་ན་ཨོ་ཁེ་ལས་ཀ་ད་ཆོས་ཡོད་ད། ཨོ་ཁེ་ད་ང་ད་ཕོར་མ་སིོན་ཚར་ར་ད་ལས་ཀ་རག་ས་རེད་བསམ་སོང་ར། འོ་དེ་བྱས་འདི་ཤུལ་རིང་ང་ངས་ཡང་གཞན་པ་ལ་ད་ཕོར་མ་སིོན་ཚར་རི་ཛལ་སྒུག་ཤུལ་རིང་ག་ཡང་ང་གཞན་པ་ལ་ཨེ་པ་ལའི་བྱས་པ། ཨེ་པ་ལའི་འདི་རེད། ག་ས་གཞུང་གི་ལས་ཀ་ང་ཚོ་མེ་རི་བརྒྱུད་མེ་རི་ལ་འབྲེལ་བ་བྱས་པ། མེ་རི་བརྒྱུད་ན་མེ་རི་འདི་ཚོ་ག་ཅིག་ཁྲེ་ཤི་དང་སློབ་གྲྭ་དང་འདི་བྷ་རན་ཆི་ཆེན་པོ་ར། མེ་རི་ལ་ཨེ་པ་ལའི་བྱས། མེ་རི་ཨེ་པ་ལའི་བྱེད་དུས་ང་ཚོ་གྲོང་གསེབ་ཨ་གུ་ནོ་ག་ཅིག་ར་མེ་རི་ཆེན་པོ་ར། ད་ང་ཚོ་ཨལ་ཛཱས་ག་ཅིག་ར། ཨལ་ཛཱས་ནི་མེན་སི་ཊ་རཱས་བུར་ནམ་བར་1་ར། ནམ་བར་2་དེ་ང་ཚོ་བ་ཞིག་ཁེ་འོར་ཡོད། ཨལ་ཛཱས་བ་ཁང་ག་ཅིག་ལ་ཡོད་ད་67་ག་ཅིག་ང་ཚོ་ཨ་གུ་ནོ་ང་རང་གྲོང་གསེབ་ཕྱིན། ང་ཚོ་གྲོང་གསེབ་བར་ལ་བྷ་རན་ཆི་མང་པོ་ཡོད། ཀོམ་ཀོམ་ལབ་ར། ཀོ་མུ་ནོ་ཏེ་དུ་ཀོ་མུན་ལ་ནི། འདི་ནས་མ་གཅིག་ཌོ་ནོ་ནེམ་ལས་བྱོས་ས་ཆ་ཅིག་འོ་དེ་ནས་ང་ལ་ཕོན་སླེབས་ས། ཨ་ནི་ཨིན་ཊར་བིའུ་སྐད་བཏང་ས་ར། ཁྱེད་རང་སྟོང་པ་ཡིན་པས། ངས་ཡིན་ལ་ཨིན་ཊར་བིའུ་འགྲོ་ཡིན་པ། ཨ་ནི་ཨིན་ཊར་བིའུ་འགྲོ། ཨ་ནི་ཁོང་ཚོས་སེ་ལེག་བྱས་ས་ར། ད་སེ་ལེག་བྱས་ར། ད་ང་ཀོན་ཕིའུ་སི་བྱས་བྱས། ད་ང་ཁྲེ་ཤི་ལ་འགྲོ་དགོས་ན། ཁྲེ་ཤི་ལ་ནི་མི་ཀྲོ་ཁྲེ་ཤི་རེད། ད་མི་ཀྲོ་ཁྲེ་ཤི་ལ་འགྲོ་དགོས་ན། ད་དེ་སློབ་གྲྭའི་པེ་རི་སི་ཀོ་ལེར་དེ་འགྲོ་དགོས་ན་ལ་ཀོན་ཕིའུ་སི་བྱས་བྱས། ད་ཀོན་ཕིའུ་སི་བྱས་ན་མ་བྱས་གཅིག་ལ། ཨོ་ཁེ་ང་པེ་རི་སི་ཀོ་ལེར་ག་རེ་ཁོང་ཚོ་པེ་རི་སི་ཀོ་ལེར་ལས་ཀ་བྱེད་ན་འདིར་འདུག་ད་ཡང་ཧབ་ཏ་ཆུ་ཚོད་35་ལས་ཀ་དེ་ནི་སྐད་ཆ་མ་འདུག་ད་ལོ་ལ་ཀལ་ཀུ་ལེ་ཊི་བྱེད་དུས་ར་60%་འགྲོ་མ་འདུག་སྟོན་གྱི་མི་འདུག 60%་ལ་ད་གླ་ཆ་ཡོད་ཉུང་ཉུང་རག་གོ་ར་ད། གཞན་པ་དེ་པ་རའི་ཝེ་ཊི་ཡིན་དུས་ར་35་hours per week འགྲོ་སྟོན་གྱི་འདུག་ར། ད་ནམ་རྒྱུན་གླ་ཆ་ནོར་མལ་དེ་རག་གོ་ར། ད་60%་ལ་ནང་གླ་ཆ་ཡོད་ཉུང་ཉུང་རག་གོ་ར། ད་གླ་ཆ་ཉུང་ཉུང་དེ་ལྟ་དགོས་ཡིན་ན། ཨ་ནི་གླ་ཆ་དེ་མང་ང་དེ་ལྟ་དགོས་ར། ད་ཀོན་ཕིའུ་སི་ཆགས་ཡོད་ཀོན་ཕིའུ་སི་ཆགས་ར། ད་ང་རང་པར་སོ་ནལ་ལ་ཡོད་ད། ཀོན་ཕིའུ་སི་ཆགས་ད། གཅིག་གཞུང་རེད་ཧ་གོ་ཡ། གཅིག་པ་རའི་ཝེ་ཊི་རེད། ད་མ་འོངས་པ་ཕུགས་བརྟན་པོ་ག་རེ་བྱུང་དགོས་ར། པབ་ལིག་དེ་ཆེན་ཡིན་པ་ར། པབ་ལིག་བརྟན་པོ་ཆགས་དུས་ཨ་ནི་ངེད་ཀྱི་པབ་ལིག་ང་རེ་སི་པོན་སི་བི་ལི་ཊི་ལེན་པ། ད་ནང་ང་60%་ལ་འགོ་བཙུགས་ཡིན། ཨ་ནི་60%་འགོ་བཙུགས་རྗེས་མ་100%་སྤར་གྱི་རེད་ལེན་པ། གལ་སྲིད་100%་སྤར་གྱི་མ་རག་ན་ང་མི་ཚེ་གང་ཚང་60%་ཆེ་ཐུང་མ་རག་ཡ་ནང་སྐོར་ར་ཐེབས་དགོས་ར། ཨ་མ་འོ་འགྲིག་གི་རེད། ད་ནང་ང་ལོ་འགོ་བཙུགས་ས་རེད་ལ། 2022་ཀྱི་ཇན་ཝ་རི་ལ་ང་འགོ་བཙུགས་ཡིན་པ། ཨ་ནི་ལ་ནེ་སི་ཀོ་ལེག་ལ་ནི་ང་ཚོ་སྤྱི་ཟླ་8པ་ལ་ཨ་ནི་ང་ཚོ་ག་ཅིག་སློབ་གྲྭ་གི་དུས་ཚོད་དེ་རྫོགས་གོ་ར། སྤྱི་ཟླ་9པ་ནི་ང་ཚོ་ཁོང་ཐེ་ལ་ནེ་སི་ཀོ་ལེག་འགོ་བཙུགས་གོ་ར། ཨ་ནི་མོ་སྤྱི་ཟླ་8པ་བར་དུ་ཁྱོད་ཀོན་ཊེག་དེ་བཟོ་གོ་ལ་ར། སྤྱི་ཟླ་9པ་ནས་ནི་ཀོན་ཊེག་ཡར་སྤར་གོ་ལ་པར་སེན་ཊེཇ་ཞུ། ཨོ་ཁེ་ལེ། དེ་ནས་ང་འགྲིག་གི་རེད་ལབ་ཡིན་པ། ཨ་ནི་ངས་འདི་བྱས་ཡིན་པ་ག་རེ་པ་རའི་ཝེ་ཊི་དེ་མ་དགོངས་དག་ད་ང་ཡོང་ཐུབ་ས་མ་ང་ལས་ཀ་གཞན་པ་རག་སོང་ལ་ནི་འོ་དུ་སྐུར་ཡིན། ཨ་ནི་འོ་དེ་འདྲ་རུ་བྱས་ད་ང་ད་པེ་རི་སི་ཀོ་ལེག་ང་པེ་རི་སི་ཀོ་ལེག་ལས་ཀ་བྱས་ཡོད། པེ་རི་སི་ཀོ་ལེག་ལས་ཀ་བྱས་ཡོད། ཨ་ནི་ད་ལྟ་ད་ཧ་ལོ་ད་ང་ལོ་2022་ཅི་ར་རྩ་3 རྩ་4 རྩ་5 རྩ་6 ད་ང་ལོ་4 རྫོགས་བྱས་ད་ལོ་ལྔ་པ་ལོ་ལྔ་པ་རེད། ལོ་ལྔ་པ་ཡིན་དུས་ང་ལོ་ལྔ་པ་རེད། ད་ལོ་ལྔ་པ་ལ་འོ་ར་འདུག་སེ་ལས་ཀ་དུས་ཚོད་འདུག་སེ་འགྲོ་བསྡད་ཡོད། ཨ་ནི་གཞན་པ་ག་ལས་ཅི་ཨ་ནོ་འདི་པེ་རི་སི་AEPE་ལས་འདི་བྱས་ན་ར་ཨ་འདི་པེ་རི་སི་ཀོ་ལེག་ལས་ཀ་བྱས་ད་འོང་གཙོ་བོ་འདི་ར་AEPE་ང་ད་ན་དཀྱིལ་མ་ལ་ང་རང་གི་ཉམས་མྱོང་སྐད་ཆ་ལས་ས་ག་ཅི་ན་ཅོ་ཡིས་མང་པོ་ཡོང་གི་རེད། AEPE་ཌི་པི་ལོམ་བྱས་ན་ར་བུ་གསོ་ཁང་ལས་ཀ་བྱས་ཡོད་རེད། ཨ་ནི་ཁ་ས་སློབ་གྲྭ་ལ་སློབ་གྲྭ་འདིར་དང་ཡང་ཁ་ས་པེ་རི་སི་ཀོ་ལེག་ཕྲུ་གུ་དེ་ཚོ་ཉིན་གུང་སློབ་གྲྭ་འགྲོ་ཞོགས་ཀས་སློབ་གྲྭ་འགྲོ་ཉིན་གུང་ཁ་ལག་བར་གསེང་བར་བྱས་ཨ་ནི་ཕྲུ་གུ་ང་ཚོ་ཉར་ཨ་ནི་ཕྲུ་གུ་དེ་ཚོ་ལ་ཁ་ལག་ལས་ཀ་ཨེ་འདྲ་འགྲོ་བྱེད་འོར་ད་ང་རང་གི་པར་སོ་ནལ་ལས་ཀ་ར་ཉིན་གུང་ཕྲུ་གུ་དེ་ཚོ་སློབ་གྲྭ་ལེན་ག་འགྲོ། ཨ་ནི་ཕྲུ་གུ་དེ་ཚོ་ཁ་ལག་སྤྲད་ཁ་ལག་སྤྲད་ལ་ད་ཁ་ལག་སྤྲད་མཁན་སརབ་བྱེད་མཁན་ད་ཡོད་རེད་ནས་ད་ཕྲུ་གུ་ང་ཚོ་ལྟ་འོ་ར་ང་ཚོ་གི་ལྟ་རྟོག་བ་ལ་བཞག་འོ་ར་ཕྲུ་གུ་ལྟ་ཨ་ནི་ཆུ་ཚོད་ང་ཚོ་རུ་12་དང་པོ་ཁ་ལག་ཟ་ནི་དང་པོ་གཉིས་པ་བར་དུ་ཡང་སློབ་གྲྭ་གཉིས་ལ་དུས་ཚོད་ཤོར་ར། དེ་ལ་ཕྲུ་གུ་དེ་ཚོ་ལ་ཨེག་ཊི་བི་ཊི་ཡོད། པེན་ཊིང་ལ་སོགས་པ་ཨ་ནི་ཡང་བྷི་རི་ཀོ་ལཱཇ་ག་རེ་འདི་ཅ་ལག་བཟོ་ཡ་ལ་སོགས་པ་ཡང་ཕྲུ་གུ་ལ་གེམ་འདྲ་བོ་ལབ་པའི་འདྲ་བོ་དང་དེ་འདྲ་ཡོད། ད་གང་ལྟར་སོ་སོ་ངོས་ནས་གྲ་སྒྲིག་བྱེད། འོ་དེ་འདྲ་རེད། ཨ་ནི་ད་ག་ནང་བཞིན་གྱི་ཕྲུ་གུ་དེ་ཚོ་ཆུ་ཚོད་དགོང་དག་ད་ཆུ་ཚོད་2་པ་ཡང་སློབ་གྲྭ་རྐྱང་ར་བཞི་པ་བཞི་དང་ཕྱེད་ཀ་ཚར་གི་ར་བཞི་དང་ཕྱེད་ཀ་ཡང་ཕྲུ་གུ་ལས་ཡང་ཕྲུ་གུ་དེ་ཚོ་ཡང་སྒུག་བསྡད་ཡོད་ར་སྒུག་བསྡད་ཁ་ཚ་ལ་འོ་ར་ང་ཚོ་ཡིན་ན་འོ་དེ་ཟ་ཨ་ནི་དེ་ཡང་ཕྲུ་གུ་དེ་ཚོ་ཡང་བསྐྱར་ཨེག་ཊི་བི་ཊི་དགོང་དག་6་དང་ཕྱེད་ཀ་བར་དུ་ཕྲུ་གུ་ཕ་མ་དེ་ཚོ་ལེན་ག་མ་སླེབས་བར་དུ་ཡང་ཨེག་ཊི་བི་ཊི་འགྲོ་ཆེ། འོ་དེ་འདྲ་འགྲོ་ཤི་རེད། ཨ་ནི་གལ་སྲིད་པེ་རི་སི་ཀོ་ལེག་ལ་ལས་ཀ་བྱེད་པ་ར་བྱེད་ན་ཨ་ནི་ད་ཡང་སོ་སོ་སོ་ས་ཆ་ས་ཆ་གི་རེ་སི་པོན་སི་བལ་གི་ད་ག་རེ་ཨོར་ག་ནའི་ཛི་བྱེད་སྟངས་ལོགས་ཀ་ལོགས་ཀ་ར། ཨ་ནི་གུང་སེང་སྐབས་སུ་ད་དཔེ་ཆ་བཞག་ན་སློབ་གྲྭ་དེ་ཚོ་ཟླ་བ་གཅིག་དང་ཕྱེད་གཅིག་དང་ཕྱེད་བར་བདུན་ཕྲག་གཉིས་གཉིས་གུང་སེང་ཡོད་ར། ཨ་ནི་སློབ་གྲྭ་མེད་དུས་ནི་ཕ་མ་དེ་ཚོ་སོ་སོ་ལས་ཀ་ཡོད་རེད། ཡང་ཕྲུ་གུ་དེ་ཚོ་ག་པར་བཞག་ཡོད་ར། པེ་རི་སི་ཀོ་ལེག་བཞག་ཡོད། ག་ཅི་ལབ་ན་ཕ་མ་དེ་ཚོ་མུ་མཐུད་ལས་ཀ་བྱེད་རེད། ཉི་མ་རྟག་པར་ཕྲུ་གུ་གུང་སེང་ལ་ཕ་མ་དེ་ཚོ་གུང་སེང་རག་གི་མ་རག་ཡ། ཨ་ནི་ཕྲུ་གུ་དེ་ཚོ་པེ་རི་སི་ཀོ་ལེག་བཞག་ཡོད་ར། ང་ཚོ་སོ་སོ་ལས་ཀ་བྱེད་ཡ་མཚམས་མཚམས་ང་ཚོ་རོ་ནས་སྐོར་ར་རྒྱག་བྱེད་ར་མཚམས་མཚམས་ར་བདུན་ཕྲག་གཉིས་ཀོན་ཊི་ནིའུ་ལས་ཀ་བྱེད་ཡ་རེད། གུང་སེང་ཡོད་མ་མཚམས་མཚམས་བདུན་ཕྲག་གཅིག་ལས་ཀ་བྱེད་དགོས་རེད། མཚམས་མཚམས་བདུན་ཕྲག་གཅིག་གུང་སེང་། འོ་དེ་འདྲ་བྱས་ནས་གུང་སེང་ད་ཡག་པོ་ཡོད་རེད་ཡ། གལ་སྲིད་ཕྲུ་གུ་ཕ་མ་ཡིན་ན་ར་ང་རང་འདི་ལས་ཀ་དེ་ཡག་པོ་མཐོང་གི་འདུག་ཅེས་ཞུ་ཡ་ཡིན། ང་རང་བསམ་ཚུལ་ད་ཡང་ཨ་ནི་སྤེན་པ་ཉི་མ་ཡོད་པ་བྱས། ཨ་ནི་ཇུ་ཧྥེ་རི་ཡེ་ནེ་ཤ་ནལ་ཧོ་ལི་ཌེ་ཚང་མ་ལ་གུང་སེང་ཡོད་ར། འོ་དེ་ཡག་པོ་མཐོང་གི་འདུག་ཨ་ད་འདི་མིག་རོ་ཁྲེཤ་ལ་ཕྱིན་ན་རེད། པ་རའི་ཝེ་ཊི་བི་ཛི་ནེ་སི་ག་རེ་འདི་པབ་ལིག་ལ་ཕྱིན་ན་ད་འདི་སོ་སོ་སྟེར་ར། ག་ཡི་ལ་གླ་ཆ་ཡག་རག་འདུག་ག་ཡི་ལ་དུས་ཚོད་ར་ཡག་རག་འདུག་འདི་སོ་སོ་སྟེར་ར། ཨ་ནི་འདི་བྱས་ར་ད་འོ་འདི་ཕོར་མ་སིའོན་འདི་བྱས། ཨོ་ཁེ། ཨ་ནི་ང་ཚོ་ད་ག་ནང་བཞིན་གྱི་ཕོར་མ་སིའོན་འདི་ལ་AEPE་ལ་འདི་ལ་བྱེད་དུས་ར་ང་ཚོ་ཕྲུ་གུ་དེ་ཚོ་དམིགས་བསལ་གྱི་ད་ཁྲེཤ་དེ་ཚོ་ར་ང་ཚོ་ཕྲུ་གུ་ཁྲེཤ་ལབ་ར་བེ་བི་ཆུང་ཆུང་དེ་ཚོ་མཉམ་དུ་ད་ནི་བེ་བི་ཆུང་ཆུང་དེ་ཚོ་གོ་ད་ག་ལབ་ད་ཆབ་གདང་གཡོག་སྟངས་དང་ཆབ་གདང་བརྗེ་པོ་རྒྱག་སྟངས་དང་ཆབ་གདང་བརྗེ་པོ་རྒྱག་དུས་ཊེག་ནིག་དང་ཆབ་གདང་མ་རྒྱག་ཡས་ལ་ང་ཚོ་ག་ལབ་ད་དྲན་པ་ཅིག་འདི་ལྟ་བུ་ཅིག་བཞག་ཡོད་ཨ། ཕྲུ་གུ་ཆབ་གདང་བརྗེ་ས་དེ་ལྟ་བ་ལོངས་སྤྱོད་དང་དེ་ཚོ་ཚང་མ་གཙང་མ་བཟོས་སྟངས་དེ་ཚོ་ཚང་མ་ཊེག་ནིག་ལབ་ཀྱི་འདི་ཕོར་མ་སིའོན་འདི་པོ་རེད་ཡོད། ད་ག་ནང་བཞིན་གྱི་མིག་རོ་ཁྲེཤ་ཁ་ཤས་ལ་ཁ་ལག་བཟོ་དགོས་རེད་ཡ། ཁ་ལག་བཟོ་དགོས་དུས་ཨ་ནི་ཕྲུ་གུ་དེ་ཚོའི་ཁ་ལག་ཡོད། ཁ་ལག་ལ་ཡང་ལེ་ཏ་ཤི་རེ་རེ་ཡོད་བྱས། པྲོ་ཊིན་ཡོད་བྱས། ཧྥེ་ཁུ་ལོང་ཡོད་བྱས། དེ་ཚོ་ཚང་མ་ཚང་ཡོད། དེ་ཚོ་ཚང་མ་ཁ་ལག་གི་ཁེ་ཊ་གོ་རི་དེ་ཚོ་ཚང་མ་ཡང་ཕྲུ་གུ་ལ་ཁ་ལག་ཚང་དགོས་བྱས། ཉི་མ་རྟག་པར་ཕྲུ་གུ་ལ་པད་གྲོ་ཞིབ་རྐྱང་སྤྲད་མ་བསྡད་བྱས། ཉི་མ་རྟག་པར་ཕྲུ་གུ་ལ་འབྲས་རྐྱང་སྤྲད་མ་བསྡད་བྱས། ཉི་མ་ཉི་མ་ལ་ཕྲུ་གུ་ལ་ཁ་ལག་བག་ཡེ་ཏེ་ཁ་ལག་སྣ་ཁ་འདྲ་མ་འདྲ་བཟོ་ཡ་ལ་སོགས་པ་འདུག་བྱས། ཨ་ནི་པྲོ་ཊིན་དང་ཚང་མ་ཚང་ཡོད་རྒྱུ་འོང་འདུག་བྱས་ནས་ཚང་མ་ལབ་ཀྱི་རེད་ཡ། མིག་རོ་ཁྲེཤ་ཁ་ཤས་སྒེར་གྱི་མིག་རོ་ཁྲེཤ་ཁ་ཤས་ལ་ཡོད། ཨ་ནི་ལས་ཀ་བྱེད་མཁན་གསུམ་བཞི་ཡོད་ན་ར་ཨ་ནི་ཁོང་ཚོ་ཊརན་བའི་ཊརན་ང་འདྲ་བོ་སྟ་ཤི་མིག་རོ་ཁྲེཤ་ལ་བྱེད་དུས་སྐབས་སུ་ཡ། ཁོང་ཚོ་བུ་མོ་གསུམ་འདུག་གསུམ་ད་ང་ལས་ནི་བཞི་ཡོད་ར། ད་ཡིན་ན་ང་ད་སྟ་ཤི་དུས་ང་ཁ་ལག་བཟོ་དགོས་ཁྱད་མ་སྟེ་ཡིན་ན་ཁོང་ཚོ་ར་ཊརན་བའི་ཊརན་ཁ་ལག་བཟོ་གི་འདུག་བདུན་ཕྲག་གཅིག་ཁ་ཤས་མེ་ནིའུ་ཁོ་རང་ཚོས་བཟོས། ཨ་ནི་དེ་ལས་བོད་ཉོ་ཆ་བརྒྱབ། ཨ་ནི་ཧྥ་རེཤ་ཧྥ་རེཤ་ཞོགས་ཀས་ཁོ་རང་ཚོ་ཆུ་ཚོད་10་པ་ཙམ་ནི་ཁ་ལག་འདྲ་བོ་བཟོས་འོ་འདུག་བྱེད་ཀྱི་འདུག་འོ་དེ་འདྲ་རེད་ཤག་ཨ་ནི་འདི་ཕོར་མ་སིའོན་འདི་གལ་སྲིད་སོ་སོ་དགོས་པ་ར་བྱས་ན་ར་ཨ་ནི་ཧ་ད་མོ་ཀོན་ཕོར་མ་སིའོན་ལབ་ཞུ་དོ། འོ་འདི་ལ་འཚོལ་ན་འགྲིག་གི་འདུག་ཡང་ན་སོ་སོ་ཧྥ་རན་སི་ཐ་ཝའི་ལ་འགྲོ། ཧྥ་རན་སི་ཐ་ཝའི་ལ་སྐད་ཆ་དྲིས་ན་འགྲིག་གི་འདུག་ཡིན་ནའང་ང་རང་བསམ་ཚུལ་ཡིན་ད་ཧྥ་རན་སི་ཐ་ཝའི་བརྒྱུད་བྱས་འགྲོ་ན་ར། དུས་ཚོད་ཡུན་རིང་པོ་འགོར་ངེས་འདྲ་བོ་ཚོར་གྱི་འདུག་ད་ཡང་ང་རང་ཚོར་བ་ར་ག་ཅི་ན་ན་ཧྥ་རན་སི་ཐ་ཝའི་ལས་བྱེད་སོ་སོ་གི་ད་ཀོང་ཁ་རེ་ཀོང་སེ་ཡོག་ཡོད་ར། ཀོང་སེ་ཡོག་དེ་ཁོང་ཚོ་ལ་མི་མང་པོ་སྤོས་ཡོད་ར་དེ། ང་ཚོ་སྐབས་པར་ཊི་ཀུ་ལར་འདྲ་རེད་རེད་བསམ་བློ་བཏང་སྟེ་དུས་ཚོད་ཡོད་མ་རེད། ད་ག་ནང་བཞིན་ང་ཚོ་གི་ཧོན་ཌི་ཝུ་ཊེ་ད་ལམ་ཨི་མེལ་བཏང་ན་རེད། ཕར་སུ་པ་ལ་སི་འགྲོ་ན་རེད། ཡོད་ཡོད་རྒྱག་གི་འདུག་འདི་བཞིན་ང་རང་བསམ་ཚུལ་ཡིན་ད། སོ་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 ག་རེ་Mon compte formation ལ་འགྲོ། སོ་སོ་ཨེ་ཀའུན་ཊི་མི་ཚང་མ་སོ་སོ་ཨེ་ཀའུན་ཊི་ཡོད་རེད། ཨེ་ཀའུན་ཊི་དེ་ལ་ཕྱིན་དེ་ནི་མ་CAPAEPE ལབ་དེ་ཕོར་མ་སིོན་དེ་འཚོལ། སོ་སོ་རག་ཡོད་ར། ཨ་ནི་ཀོན་ཊེག་ག་འདྲས་བྱེད་དགོས་འདུག་ཀོན་ཊེག་བྱེད་སྟངས་འདུག་ཀོན་ཊེག་བྱེད་ན་ནི་མེད་ན་འདི་རག་འདོད་དུ་སོ་སོ་གི་སི་ཀི་རིན་ཤོཊ་བྱེད་ན་རེད། འདི་ག་ཅིག་ཀམ་པ་ནི་ག་ཅིག་ག་ར་ཨིན་སི་ཊི་ཊུ་ཊི་ག་ཅིག་ལིང་འགྲོ་འདི་བྱེད། ཨ་ནི་གཞི་ནས་སོ་སོ་ཀོང་སེ་ཡེ་ལ་གྲ་སྒྲིག་བྱེད། ཀོང་སེ་ཡེ་ལ་ང་ཕོར་མ་སིོན་འདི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 ་བྱེད་འདོད་འདུག་ངས་རི་སར་ཆི་བྱེད་འདི་གམ་རེད་ཤག་འདི་ག་ཅིག་དགོང་མོ་འདི་གམ་རེད་འདུག་ཆུ་ཚོད་འདི་གམ་རེད་འདུག་སེ་ཤན་འདི་ལ་འགོ་བཙུགས་ཀྱི་འདུག་ཨ་ནི་སྐུ་མཁྱེན་ང་ལ་ཀོང་སེ་ཡེ་བྱེད་ཐུབ་ས་རེད། ང་ལ་རོགས་པ་བྱེད་ཐུབ་ས་རེད་ལབ་ཆོག་འོ་དེ་འདྲ་བྱེད་ན་ཡག་པོ་འདུག་ཁ་ཅིག་ལབ་ན། ཨ་ནི་གལ་སྲིད་སོ་སོ་ཤོ་མ་ཞིག་གང་འདོད་ན་ཧྥོན་སི་ཚ་བ་གི་ད་དངུལ་དེ་ཚང་མ་རོགས་པ་བྱེད་ཀྱི་ར། འོ་དེ་རེད་ཤག་ཨ་ནི་གལ་སྲིད་སོ་སོ་ཀོན་ཕོར་མ་སིོན་ནི་ཌའི་རེག་དངུལ་སྤྲད་ནི་ག་འདྲ་བྱས་ན་ཧ་མ་ཧ་ད་ལྟ་བར་བྱེད་མྱོང་མེད་ར། ཡང་འདུག་སེ་ཁ་ཐུག་འབྲེལ་བ་བྱས་ཡོད་རེད་ཅེས་ཞུ་ཡ་ཡིན། གཅིག་བྱས་ར། ད་ང་རང་ད་ཕོར་མ་སིོན་འདུག་སེ་བྱེད་ར་ཌའི་རེག་ངེད་ཀྱི་པྲོ་སེ་སི་འགྲོ་སྟངས་འདི་འདིར། ད་ཕྱིས་སུ་ང་ད་ག་ཏེ་ཧང་ལ་འོ་ར་ཏེ་ཧང་ད་ཕོར་མ་སིོན་བྱས་བྱས་ད་ལས་ཀ་གི་ད་པྲོ་ཕེ་ཤ་ནལ་ལའིན་ལ་སླེབས་དུས་ཡོད། ད་ངའི་ཀོ་ལེག་འགའ་ཤས་ཤིག་འདུག་ཁོང་ཚོ་ནི་མ་ང་ཧ་གོ་སོང་ཡ། ད་ང་ཚོ་སྙིང་རྗེ་ཨིན་ཕོར་མེ་ཤན་ཞུ་ཞུ་མེད་དུས་ཀྲུའུ་ཁ་ཅིག་བྱེད་དུས་Petits enfants ལ་འགྲོ་དུས་ར། ད་སྤྱི་བཏང་Petits enfants ཚོ་དུས་ཡང་ཁྱབ་ད་ཆེ་ར་ཡོད་ཁ་ར། ཡང་ན་བུ་གསོ་ཁང་ཆེ་རེད། ཡང་ན་ཕྲུ་གུ་མཉམ་དུ་སློབ་གྲྭ་ཆེ་རེད། འདི་གཅིག་པོ་མ་རེད། ཨོ་འདི་གཅིག་པོ་མ་རེད། ཕྲུ་གུ་མཉམ་ང་པེ་ཁི་སི་ཀོ་ལེག་བྱེད་ས། ཁ་ཤས་ག་ལ་བས་ཕོར་མ་སིོན་འདི་ལ་རང་ར། ཁ་ལ་ཌི་པི་ལོ་མ་ཌི་པི་ལོ་མ་འདི་ལ་AEPE གི་ཌི་པི་ལོ་མ་སྒང་ལ་རང་དགེ་རྒན་དང་མ་ཏྲང་ནས་ལ་དགེ་རྒན་ལས་ཀ་བྱེད་དོ། དགེ་རྒན་མཉམ་དུ་རོགས་པ་བྱེད་མཁན་འདུག་ཨ་ཙེམ་ལ་ཡོད་དོ། ཨ་ཙེམ་གྱི་པོ་སི་ལ་བྱེད་མཁན་འདུག་འདི་ཌི་པི་ལོ་མ་གི་ཡོད། ད་འོ་དེ་ཡང་གལ་སྲིད་སོ་སོ་ཡར་རྒྱས་འགྲོ་མཁན་ཡོད་ན་ཡང་འདུག་སེ་བྱས་འདུག་ཁ་ཤས་པོ་སི་སྟོང་པ་རག་ན་ད་སྔོན་ཆད་ཨ་ཙེམ་གྱི་པོ་སི་ལ་སླེབས་ཡ་བྱེད་དུ་ཡོད། དེ་དགེ་རྒན་གྱི་རོགས་པ་བྱོས་ཨ་ཙེམ་མ་ཏྲང་ནས་ལ། འོ་དེ་པོ་སི་དེ་སླེབས་ཡ་བྱེད་དུ་ཀོང་ཀུག་ལ་བཏང་བར་ཧ་གོ་ས། ཀོང་ཀུག་ལ་ན་ཡང་ཡིག་ཚད་ཡང་ཐོས་པ་ཞིག་བཏང་འོ་དོ། འོ་དེ་ཚུད་ན་ཨ་ནི་གཞི་ནས་དེ་ཨ་ཙེམ་གྱི་པོ་སི་རག་གི་འདུག་ཨ་ཙེམ་གྱི་པོ་སི་རག་གི་འདུག་ད་ར། ཨ་ནི་ཁ་ཤས་ལ་ད་ན་ང་འགྲོ་ལས་ཀ་བྱེད་ས་ཡིན་ན་ར། སྐྱེ་དམན་དེ་ད་སྐྱེ་དམན་དེ་ལ་འོ་ར། ཨ་ཙེམ་རེད་ཤག་ད་ར། ཡིན་ཡང་མོ་གིས་ར་ཀོང་ཀུག་བཏང་མི་འདུག་ཀོང་ཀུག་ལ་ནི་ཡིག་ཚད་དེ་བཏང་མི་འདུག་མོ་ལ་ང་དང་ཌི་པི་ལོ་མ་གཅིག་པ་རེད་ཤག་ཨ་AEPE རེད་ཤག་ཨ་ནི་མོ་འོ་དེ་དགེ་རྒན་གྱི་རོགས་པ་མཉམ་དུ་བྱེད་ཀྱི་འདུག་ཡིན་ཡང་ད་པྲོ་བླེམ་ག་རེ་ལབ་པ་ཁ་སང་ང་ཕོར་མ་སིོན་ད་ང་CDI ཆགས་འགྲོ་ཡོད་ད། ངའི་རེ་སི་པོན་སི་བལ་འགྲོ་ཡིན་ན་ར་CDI ལམ་སང་ལིང་མི་འདུག་མོ་ཡི་ཀོ་ལེག་ཚང་མ་ལ་ར་གཉིས་ལོ་གསུམ་གསུམ་བཀར་བཞག་ཤག་ལོ་གསུམ་གསུམ་ཡིན་དེ་བཀར་ན་ར་ཨ་ནི་ཁོང་ཚོ་གི་མི་གི་སྤྱོད་པ་དང་ཚང་མ་ཧ་གོ་ར། འོ་དེ་བཞིན་ཨ་ནི་གོ་དེ་དཀའ་བོ་འདུག་ར། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་formation d'intégration ལབ་ཡོད་འདུག་ཡ། ད་བེད་CDI ཊའིབ་ལ་ད་CDI ད་ལ་ཡིན་མི་འདུག་fonction publique ལ་titulaire ལབ་ཡོད་འདུག་ར། titulaire བྱས་ཆོག་འདུག་ར། ཨ་ནི་མོ་formation བཏང་གི་འདུག་ད་མོ་རང་གིས་མོ་རང་རེ་སི་པོན་སི་བལ་སྐད་ཆ་དྲིས། ཨ་ནི་ཝ་ལི་ཌེ་ཆ་ར་ཨ་ནི་འགྲོ་ཡ་འདུག་འོ་དེ་འགྲོ་དུས་ར་ལབ་ཡོད་འདུག་ང་ཚོ་ད་ཌི་པི་ལོ་མ་ཡོད་ཡ་ཡོད་ད་སོ་སོ་ལས་ཀ་ནམ་རྒྱུན་འགྲོ་ཕྱིན་བསྡད་ན་ར་ད་ཨོན་ག་རེ་ཨོན་སི་ཡན་ཏེ་ལ་ཡོད་ང་ཚོ་རྙིང་རྙིང་རོ་རྙིང་རོ་འགྲོ་ན་ར་བརྒྱ་ཆ་འགྲོ་ཏིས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 ་ཕར་འགྲོ་གི་འདུག་ད་བརྒྱ་ཆ་ལ་ན་ད་དངུལ་ར། ཤ་ཕར་འགྲོ་ད། གལ་སྲིད་ཀོང་ཀུག་ལས་དེ་བཏང་བ་ར་ཡིན་ན་ད་ཡར་རྒྱས་འགྲོ་འདོད་ཡོད་ན་ད་ཀོང་ཀུག་ལས་བཏང་ན་ར་ད་གལ་སྲིད་ང་ཚོ་ལོ་རེ་རེ་ལ་པར་སེན་ཊེཇ་གཅིག་གཅིག་གཅིག་འཕར་བ་ར་ཡིན་ན་ར་ཀོང་ཀུག་ལས་དེ་ར་པ་སི་ཆ་ན་ར་ཌའི་རེག་གླ་ཆ་འཕར་རེ་བཞོ། གོ་ཚད་ད་བེད་200་300་འདི་ད་འཕར་རྒྱུ་མེད་ང་ཧ་གོ་མ་སོང་། ཡིན་ན་ཡང་ང་ཚོ་ལོ་རེ་རེ་ལ་གཅིག་གཅིག་གཅིག་འཕར་རེ་དེ་ལ་ར་ཕ་ཡི་དེ་གལ་སྲིད་ཀོང་ཀུག་ལས་དེ་འཁྱོལ་ན་ར་ལོ་གཅིག་ལ་རང་ལོ་ལྔ་གི་ཝེ་ལུ་བཞོ། འོ་དེ་འཕར་འགྲོ་ཡ་བཞོ། འོ་དེ་འདྲ་འདུག་གལ་སྲིད་སོ་སོ་སྦྱང་ཐུབ་ཡོད་ན་ར་ཡིག་ཚད་འགྲོ་བཏང་ཐུབ་རོགས་བྱེད་ན་འདུག་སེ་ཁ་ལོ་ཡར་རྒྱས་འགྲོ་ཡ་གི་འདི་འདུག་ལས་བྱེད། ད་ག་ནང་བཞིན་ཡང་འདི་སྒང་ལ་སོ་སོ་འགྲོ་ཡ་ཡིན་ན་ར་ཕོར་མ་སིོན་བྱེད་ཐུབ་ན་མུ་མཐུད་ནས་ཡར་འགྲོ་ཡ་འདུག་ལས་བྱེད། ཨ་ནི་འདི་གཅིག་བྱེད་ར། ཨ་ནི་འོ་ད་ངས་ལ་ས་ང་ལས་ཀ་བྱེད་བྱེད། ཨ་ནི་ངའི་ཀོ་ལེག་མཉམ་དུ་ངས་ག་རེ་ཧ་གོ་སོང་ལབ་ན་ར། ང་ཚོ་ད་Petits enfants, Petits enfants ལ་འདི་ར། ད་ང་ད་ནི་པེ་རི་སི་ཀོ་ལེག་ལ་བྱེད་དུས་པེ་རི་སི་ཀོ་ལེག་ལ་ང་ཚོ་ག་རེ་བྱེད་ཕྲུ་གུ་དེ་ཚོ་ལ་ཨ་ནི་མེ་བྱེད་དགོས་ར། ཨ་ནི་མ་སིོན་ཕྲུ་གུ་དེ་ཚོ་ལ་ད་ཨེག་ཊི་བི་ཊི་འདྲ་པྲོ་པོ་སི་བྱེད་འདི་བྱེད་དགོས་ར། འདི་བྱེད་དུས་ར་འདི་ལ་ཕོར་མ་སིོན་ཡང་ལོགས་ཀ་ཞིག་འདུག་ད། ཏིས་ལས་སླ། ཟླ་བ་6་དང་8་དང་7་དང་འདི་འགྲོ་མི་འདུག་ད། ཟླ་བ་1། ད་གལ་སྲིད་སི་ཊ་ཇི་འགྲོ་མ་རང་ཟླ་བ་1་དང་ཕྱེད་ཀ། འོ་དེ་འདྲ་གི་ཡང་ཕོར་མ་སིོན་ཅིག་འདུག་འདི་ཕོར་མ་སིོན་འདི་མིང་ལ་BAFA བྷ་ཧྥ་ལབ་འདུག་ཡ། གང་རེད་ཤག་ལབ་ན་བྷ་ཧྥ་གི་ཕུལ་ཕོམ། Brevet d'aptitude aux fonctions d'animation། ཨ་ནི་མ་སིོན་བྱས་བྱེད་འདུག་ག་ཧ་ས། ཨ་ནི་མ་སིོན་བྱས་བྱེད་འདུག་འདི་ཕོར་མ་སིོན་འདི་འགྲིག་གི་འདུག་ཡིན་ན་ཡང་འདི་ཕོར་མ་སིོན་ཚར་ན་ལ་ས་ཌི་པི་ལོ་མ་ལབ་ན་ད་ཁོང་ཚོ་brevet ལབ་འདུག་ར། Brevet d'animation ལབ་འདུག་ཡ། ད་འདི་ཌི་པི་ལོ་མ་དངོས་གནས་ཆགས་པ་མ་རེད། ཡིན་ན་brevet ལབ་ན་ད་ལེ་ཝལ་འགྲིག་གི་རེད་ལབ་ཤག་འོ་དེ་འདིར་གལ་སྲིད་AEPE བྱེད་ན་ར་འདི་ཡང་ཌི་པི་ལོ་མ་དངོས་གནས་རེད། ད་ཡང་CAP ལབ་ནི་ཡོད། CAP ལབ་ནི་ཌི་པི་ལོ་མ་དངོས་གནས་རེད། ཨ་ནི་brevet ལབ་འདི་ཌི་པི་ལོ་མ་ལབ་ན་ལེ་ཝལ་ལས་རེད་ལབ་ཤག་འོ་དེ་འདྲ་འགྲོ་ཤི་རེད་ཤག་ཨ་ནི་འོ་འདི་ཨ་ནི་མ་སིོན་བྱས་ཡིན་ན་ར་པེ་རི་སི་ཀོ་ལེག་ལ་བྱས་འདུག་ཡང་འདི་ག་ཅིག་པོ་སི་བི་ལི་ཊི་ལབ་འོ་ད་གལ་སྲིད་འདི་ཕོར་མ་སིོན་འདི་བྱེད་པ་ར་བྱས་ན། Périscolaire བྱས་འདུག་གཅིག་པ་ཆགས་ས། AEPE གི་ལེ་ཝེལ་གཅིག་པ་ཆགས་ས། ཡིན་ན་ཡང་ད་སློབ་གྲྭ་ལ་རྗེས་མ་ཡར་འགྲོ་ཡ་ཡོད་མ་རེད། ཨ་ནི་མ་སོན་སྒང་ལ་མ་གཏོགས་འགྲོ་ཡ་ཡོད་མ་རེད། ཁ་ཅིག་ན་ཁྲེཤ་ལ་འགྲོ་ཡ་ཡོད་མ་རེད། ཁ་ཅིག་ན་འདི་ཕྲུ་གུ་གི་ཆབ་གདན་བྱེད་སྟངས་ལ་སོགས་པ་དེ་འདྲ་ཡི་བསླབ་ཡོད་མ་རེད། ད་ཨ་ནི་མ་སོན་གཅིག་པོ་རེད། འོ་དེ་ཕོར་མ་སོན་ལ་ག་རེ་ག་རེ་བསླབ་དགོས་འདུག་ལབ་ན། ཨ་ནི་མ་སོན་ལབ་ན་ཨ་ནི་ག་འདྲ་ལབ་དགོས་ད། ཕྲུ་གུ་ལ་མགོ་སྐོར་བཏང་ཡ་ལ་སོགས་པ། ཕྲུ་གུ་ལ་རྩེད་མོ་རྩེ་ཡ་བསླབ་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་ཕྲུ་གུ་རྩེད་མོ་རྩེ་ཡ་བསླབ་ན་ག་འདྲ་ཡིན་ན་རེད། ཕྲུ་གུ་ཆེ་ལ་ལབ་རེད། ཆུང་བ་ལ་དེ་བྱེད་པ་རེད་བྱས་ན། འདི་སྐབས་སུ་སེ་ཀུ་རི་ཊི་ག་འདྲ་བྱེད་དགོས་རེད། རྩེད་མོ་རྩེ་གཅིག་པོ་ཡིན་ན་སྤྲད་ནས་རྩེད་མོ་རྩེ་བཅུག་ནི་མ་རེད། འདི་བར་ལ་ཡང་ཧ་གི་ཡོད་ར། རུལ་སི་དེ་འདྲ་ཡོད་ར། འོ་དེ་ག་འདྲ་བྱས་ལ་སོགས་པ། ཨ་ནི་ཨེག་ཊི་བི་ཊི་དེ་ཚོ་ལག་པ་གི་ཨེག་ཊི་བི་ཊི་བྱས་ལ་མ་ནུ་ཨེལ་བྷི་རི་ཀོ་ལཱཇ་དེ་ཚོ་བྱས་ག་འདྲ་བྱས་དེ་ཚང་མ་བསླབ་པའི་རེད་ཤག་ཨ་ནི་ད་ག་ནང་བཞིན་འདི་གི་ག་ལབ་ད་ལས་ཀ་གལ་སྲིད་འདི་བྷོ་ཝེ་དེ་ཡོད་ན་ར་ཡང་ལས་ཀ་བྱེད་ཀྱི་ཅན་སི་འགྲོ་ག་རེ་ག་ལབ་ན་པེ་རི་སི་ཀོ་ལེར་དེ་ཡིན་པ་བྱེད་ར། གཉིས་པ་ག་རེ་séjour de vacances རེད། ད་གུང་སེང་དེ་ནས་འགྲོ་དུས་ང་ཚོ་ད་ག་ལབ་ར་མི་དེ་ཚོ་གི་ཨ་ནི་མ་སོན་བྱེད་དོ་ཡ། ག་ལབ་ཕྲུ་གུ་འགྲོ་ན་ཕྲུ་གུ་དེ་ཚོ་ལ་གེམ་འགྲོ་ཟེར། ད་ག་ནང་བཞིན་མི་ཆེན་པོ་དེ་ཚོ་ལ་ཡང་ལུས་རྩལ་འགྲོ་ཟེར་ལ་སོགས་པ་ཨིན་འདྲ་འགྲོ་བྱེད་དོ། འོ་དེ་འདྲ་འགྲོ་བྱེད་ཡ་གི་ཡང་པོ་སི་རག་གི་འདུག་ད་དེ་དམིགས་བསལ་གྱི་གཞོན་གཞོན་དེ་ཚོ་ལ་འོ་ར། ད་ཐེངས་ད་ལྟའི་ཆ་ལ་ང་ཚོ་ཕྲུ་གུ་དེ་ཚོ་མང་པོ་ད་གཞོན་གཞོན་ཚང་མ་ཕ་རེན་ཆི་བདེ་པོ་ཡོད་པ་ར། ཨ་ནི་ཁོང་ཚོ་ཡང་གལ་སྲིད་པར་ཊའིམ་འགྲོ་འདི་བྱས་ར་བྱས་ན་ཁ་ལོ་ཕོར་མ་སོན་དེ་ཁ་ལོ་ཡུན་རིང་པོ་མི་འདུག་ཡ། ཟླ་བ་གཅིག་དེ་ཕྱེད་ཀ་འགྲོ་ཅང་ཨ་ནི་སི་ཊ་ཇི་བྱེད་དགོས་ད་ཡང་སི་ཊ་ཇི་ག་ཚོད་བྱེད་དགོས་འདུག་མི་ནི་མམ་ཉི་མ་14གི་སི་ཊ་ཇི་བྱེད་དགོས་འདུག་ག་ལབ་ན་ཐེ་ཨོ་རི་གཅིག་པོ་འགྲིག་མ་ར་པྲེག་ཊི་ཀལ་བྱེད་དགོས་ར། འོ་དེ་རོ་བྱེད། གལ་སྲིད་ཁོང་ད་ཁ་ལོ་སོ་སོ་ད་དབྱར་ཁ་རུ་དཔེ་བཞག་དབྱར་ཁ་སླེབས་འགྲོ་དུས་དབྱར་ཁ་སླེབས་དུས་ཡང་འདི་ཨ་ནི་མ་སོན་གྱི་པོ་སི་མང་པོ་དཔེ་རག་འདུག་ཨ་ནི་སོ་སོ་སའུ་ཐི་ཧྥ་རན་སི་དང་འདི་འདྲ་ག་བ་ག་བ་འགྲོ་ཡ་འདུག་འོ་དེ་ཉམས་མྱོང་བསགས་ལ་དཔེ་ཡག་པོ་འདུག་ལས་ཕྱིན་བུ་ད་དམིགས་བསལ་གྱི་གཞོན་པ་དེ་ཚོ་ཡོད། ཁ་ཤས་དུས་ཚོད་འཕྲོ་བརླག་བཏང་མ་བ་བྱས། འོ་ད་དམིགས་བསལ་གྱི་དེ་གཞོན་པ་དེ་ཚོ་ཆེད་དུ་ཡང་ཧྥ་རེན་ཆི་འགྲོ་བདེ་པོ་འགྲོ་ཡོད་ཕྱིན་ན་ར། འདི་ཕྱིན་ན་འགྲིག་གི་འདུག་ཡང་གཞོན་པ་གཅིག་པོ་འགྲིག་གི་རེད། གཞོན་པ་གཅིག་པོ་ཆེད་དུ་རེད་ལབ་མེད་ད་ཡང་། ད་ང་ཚོ་འགྲོ་ངའི་ལོ་ཚད་འགྲོ་དང་འདི་འགྲོ་ཡིན་ན་ཡང་། དེ་ཕོར་མ་སོན་དེ་སྦྱང་ང་ལས་སླ་འདུག་ལས་ཕྱིན། དེ་བཞིན་པོ་སི་བི་ལི་ཊི་གཉིས་འདུག་གལ་སྲིད་སློབ་གྲྭ་ཁོ་རང་གི་པེ་རི་སི་ཀོ་ལེར་ལས་ཀ་བྱས་ན་ད་ཨ་ཡོ་པེ་ཡོ་དང་བ་ཧྥ་དེ་ཚོ་གཉིས་ཨོབ་ཤན་གཉིས་འདུག་ལས། ད་ད་རེས་ཆ་ལ་ཕལ་ཆེར་ཕལ་ཆེར་ངེད་ཀྱི་འགྲེལ་བཤད་ཚང་མ་འགྲིག་ངེས་འགྲོ་ཕྱིས་ར། ཨ་ནི། ད་དམིགས་བསལ་འདི་ཚོ་གཉིས་ཁྱད་པར་ལབ་དགོས་ར། ཨ་ཡོ་པེ་ཡོ་དང་བ་ཧྥ་གི་ཁྱད་པར་དམིགས་བསལ། ཌུ་རེ་ཤན་ནི་གཅིག་ག་གཅིག་ཟླ་བ་བདུན་བརྒྱད་དྲུག་ཟེར་ནས་འགོར་འདུག་ར། དྲུག་བདུན་བརྒྱད་ཟེར་འགྲོ་གཅིག་བ་ཧྥ་ཁོ་རང་ལ་ནི་ཟླ་བ་གཅིག་དང་ཕྱེད་ཀ་ཟླ་བ་གཅིག་སྤུ་ལ། ད་སི་ཊ་ཇི་མགྱོགས་པོ་རག་ན་མགྱོགས་པོ་ཚར་ར་མགྱོགས་པོ་ཚར་འགྲོ་ར་ཅེ་རེ་ཡིག་ཚད་རོ་དེ་བཏང་དགོས་ཀྱི་རེད། འོ་དེ་འདྲ་རེད་ཤག་ནི། ལས་ཀ་གཉིས་ཀ་པེ་རི་སི་ཀོ་ལེར་པེ་རི་སི་ཀོ་ལེར་ལས་ཀ་བྱས་རེད་བྱས་ན་གཉིས་ཀ་ལས་ཀ་བྱས་འདུག་བྱས་ཡིན། ཨ་ནི། འདུག་སེ་ལས་ཀ་གང་འདྲ་སོ་སོ་གི་ཌོ་མེན་ག་བ་ལ་དགའ་ཡོད་འོ་དེ་ལ་ཨེ་པ་ལའི་བྱས་རེད། ད་ནང་བཞིན་གྱི་ཨ་ནི་པྲོ་ཕའིལ་དེ་འདོན་མེད་རེད་ཤག་ཨ་ནི་དེ་འདྲ་འགྲོ་ཤི་རེད། ད་ང་སྐད་ཆ་མང་པོ་རུ་ཆགས་སོང་། ཨ་ནི་ཚང་མ་ལ་ཨིན་ཕོར་མེ་ཤན་གང་ཐུབ་ཐུབ་ངེད་ཀྱིས་སྤྲད་ཡོད་ཤག་རེད། གལ་སྲིད་ཡང་འདི་ལ་ལྟོས་དོགས་པ་ལ་སོགས་པ་དེ་འདྲ་ཡོད་ན་ར་བ་ལ་ཀོ་མེན་ཊི་སྤྲད་རོགས་གནང་། ཨ་ནི་ངས་ང་རང་ངོས་ནས་གང་ཐུབ་ཐུབ་གང་ཆག་ཆག་ངས་ལན་རྒྱག་གི་རེ་བ་བྱེད་དགོས་མ་རེད། འོ་འདི་འདྲ་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ཁ་ལོ་བི་ཌི་ཡོ་དེ་ང་ཡང་སེ་ཅིག་ཨིན་ཕོར་མེ་ཤན་གསར་པ་འདྲ་ཆགས་ར་ང་བཟོ་དགོས་བཟོ་དགོས་བཟོ་བསམ་ད་སྤྲོ་པོ་ཡོད་ར། ཁག་པོ་དཔེ་ད་ད་འདྲ་འགྲོ་བ་ན་ངས་བི་ཌི་ཡོ་ད་ཤོར་ཅིག་ལ་མཉམ་དུ་བཟོས་ཡིན་ད། ད་ཡང་ཏོག་ཙམ་ཨེ་ཌིཊ་བྱེད་ཡང་ཏོག་ཙམ་སྐད་ཆ་མ་འགྲིག་གི་འདུག་གཏུབ་བྱུང་ར་ཡང་འདི་བཞིན་དུས་ཚོད་ཨོ་ཙམ་ཡོད་ཟེར་གྱི་འདུག་ར། འོ་འདི་འདྲ་ཞིག་ད་བཟོ་དགོས་ར་བསམ་གྱི་འདུག་ད་ར། མཚམས་མཚམས་ཆོས་མི་འདུག་གང་མ་གཅིག་བཟོ་བསམ་གྱི་འདུག་ཟེར་སྐད་རྒྱག་གི་འདུག་ར། ཨ་ནི་འོང་ན་ཉལ་དུས་ནི་ལ་ཧང་མ་སྟ་དུས་ཚོད་ཅིག་ད་གཅིག་ཁག་མི་འདུག་ར། བི་ཌི་ཡོ་སྤྲོ་པོ་ཡོད་རོ་ཞིག་ར། དེ་ཅུང་མ་ལོག་གིང་འགྲོ་ལ་ཞུ་སོན་དུས་ཚོད་ཡོད་བཏང་དགོས་འདུག་ར། དེ་བཞིན་ན་ནི། ད་ལྟ་བར་ཡུ་ཊུབ་དེ་ཚོའི་བི་ཌི་ཡོ་དེ་ལྟ་འོ་ར། དངོས་གནས་དཀའ་ལས་འདུག་ད་ཚང་མ་ལ་ཧེ་ཊི་སི་ཨོཕ་ལབ་ཡིན། ཨ་ནི་ལས་སླ་པོ་ཞེ་པོ་རང་མི་འདུག་ཡིན་ན་ཡང་ད་སོ་སོ་དབྱིངས་ཡོད་དུས་ར་བཟོ་དགོས་འདུག་སོ་སོ་དབྱིངས་ཡོད་དུས་ཡང་བཟོ་ཡ་རང་ར་མ་རེད། འོ་དེ་བྱས། གཞན་ད་རང་ཡིན་ད་གཞན་པ་ལས་མི་འདུག་ཨ་ནི་ཚང་མ་ད་དུང་ང་རང་ཨིན་ཕོར་མེ་ཤན་ད་དུང་ཏིས་ཏིས་ཧ་གོ་ན་རེད། ད་རེད་ད་ནང་བཞིན་གྱི་ཁྱེད་ཚོ་ལ་ཨིན་ཕོར་མེ་ཤན་འདི་འདྲའི་སྐོར་ལ་ཏོག་ཙམ་ཤེས་ན་ཡག་པོ་འདུག་ལོ་ལབ་ན་ར་ང་རང་གི་ཧ་གོ་རྒྱུ་འདི་ཚོ་ངས་རི་སར་ཆི་བྱས་ཨ་ནི་ངེད་ཀྱི་མར་ལབ་ཆོག་པ་བྱས། ཨ་ནི་ད་ལྟའི་ཆ་ལ་ངེད་ཀྱི་ལབ་རྒྱུ་འདི་ཚོ་ལ་ཏོག་ཙམ་ཡང་ཨིན་ཕོར་མེ་ཤན་ཨབ་ཊུ་ཌེཊ་མེད་སྲིད་པ་ད་ཡང་ང་ཧ་གོ་མེད། ང་རང་2022ཀྱི་ཉམས་མྱོང་བྱས་ནས་ད་ལྟ་ཤེས་དགོས་ར། ཡིན་ནའང་ཨིན་ཕོར་མེ་ཤན་ཨབ་ཌེཊ་ཞེ་པོ་ཞེ་པོ་ད་ཡོད་བསམ་གྱི་མི་འདུག་ཏོག་ཙམ་ཡར་མར་ཁྱད་པར་འགྲོ་ན་མ་གཏོགས་ཡོད། བཱས་འདི་གཅིག་པ་རེད་བསམ་གྱི་འདུག་ཨ་ནི་ལགས་སོ། ཨ་ནི་ཚང་མ་ཐུགས་ཅག་གནང་གོ། ཨ་ནི་མགྱོགས་པོ་མཇལ་ཡོང་། མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཅེས་ཞུ་ཡ་ཡིན། བཱའི་བཱའི། ཐུགས་རྗེ་ཆེ། རྗེས་མ་ལ་མཇལ་ཡོང་། ཐུགས་ཅག་གནང་གོ།